ལྟ་མཁན་རྣམ་པ་ཚང་མ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་དུས་ཀྱི་གླེང་མོལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ལེ་ཚན་ནང་ང་ཚོས་གཙོ་བོ་ཡིན་ན་རྒྱལ་བའི་ལོ་ཙཱའི་ལག་ལེན་དང་ཉམས་མྱོང་ཟེར་གོ་ནོ་འདིའི་སྐོར་གྱི་བརྗོད་གཞི་ཞིག་གཏན་འཁེལ་བྱས་ཡོད། དེ་ན་བརྗོད་གཞི་འདིའི་སྟེང་ང་གདན་ཞུས་ཡོད་ནོ་སྐུ་མགྲོན་ཡིན་ན། མཚོ་སྔོན་དགེ་འོས་སློབ་ཆེན་གྱི་དགེ་རྒན་ཆེན་མོ་དགེ་རྒན་གུར་མགོན་སྐྱབས་ལགས་གདན་ཞུས་ཡོད། ད་ཚང་མ་གིས་ཤེས་ནི་དགེ་རྒན་ཁོང་ལ་མཚོན་ན། ད་གཙོ་བོ་ཡིན་ན་ལོ་རྒྱུས་རིག་གཞུང་དང་སློབ་གསོ་གི་ཕན་ཆད་ནས་ཡིན་ནའང་། རྒྱལ་བའི་ལོ་ཙཱ་གི་ཐད་ནས་ཡང་ཡར་སྔོན་ཡིན་ན་ད་སྒེའུ་ཁུང་འགྲམ་གྱི་ཐོ་ཐོ་མ་དང་། དེ་ནས་གཏེར་ལམ་པུར་རྒྱལ་བང་སོ། དེ་ནས་ཡིན་ན་ད་ཧྥ་རན་སིའི་གསར་བརྗེ་ཆེན་མོ། དེ་ནས་གོ་ལའི་ལོ་རྒྱུས་ཆེན་མོ་ལ་སོགས་པ་གི་ད་ཡིག་སྒྱུར་གི་ལས་ཀའང་མང་ཟིག་ལས་ཡོད་ནི་རེད། དེ་ན་ཞུ་ནས་ཡིན་ན་ང་ཚོས་དགེ་རྒན་ཁོང་རྒྱུད་ལ་འདི་ག་གཏོང་བ། ད་དེ་རིང་གཙོ་བོ་ཡིན་ན་རྒྱལ་བའི་ལོ་ཙཱ་གི་སྐོར་འདི་ནས་ཁ་བརྡ་ཟིག་བྱོས། དགེ་རྒན་ཁྱོད་བདེ་མོ། བདེ་མོ། རེད་རེད། ཐོག་མར་ད་དགེ་རྒན་ཞ་ཞིག་གི་བྲེལ་འཚུབ་ཆེ་ནོ་བར་ནས་ང་ཆོའི་ལེ་ཚན་འདི་དང་ལེན་ཡིན་ནས་ང་ཆོའི་བཅར་འདྲི་གི་ལེ་ཚན་ནང་ཞུགས་ནོ་དགའ་བསུ་ཞུ། ཡ་ཡ་ཡ། དེ་འདང་ན་ད་ཚང་མ་གིས་ཤེས་ནི་རེད། དགེ་རྒན་ཁྱོད་མཚོན་ན་གཙོ་བོ་ཡིན་ན་ད་སློབ་གསོ་གི་ལམ་ཁ་འདི་ནས་བྱ་མང་བོ་ལས་ཡོད་ནི་མི་ཚད་གི། ད་ལོ་རྒྱུས་རིག་གཞུང་གི་ཐད་ནས་ཡང་གྲུབ་འབྲས་གང་མང་བླངས་ཡོད་ནི་རེད། དེས་ན་ད་དེ་རིང་གི་ཨ་ནི་གི་བརྗོད་གཞི་གཙོ་བོ་ཡིན་ན་ད་རྒྱལ་བའི་ལོ་ཙཱ་གི་འདི་རེད་མོ། རེད་རེད། འདིའི་ཐད་ནས་ནང་དགེ་རྒན་གི་ད་གོང་ནས་ངས་བཤད་པ་ནང་བཞིན་དུ་ད་དེ་རིང་ཨ་ནི་སྔོན་ན་ཅིག་གི་ལོ་ཙཱ་གི་ཐད་ཀྱི་བརྩམས་ཆོས་རིགས་གང་འདི་ན་ཡོད་གི། རེད། ཡར་སྔོན་ཡིན་ན་ད་དེབ་དགུ་དེ་མོ་ཟིག་ཡིག་སྒྱུར་ཡོད་ག། དེ་འདང་ན་ལོ་ཙཱ་གི་འདི་གཙོ་བོ་རེད། དེ་འདང་ན་དགེ་རྒན་གི་ངོས་ཐད་ནས་ད་རྒྱལ་བའི་ལོ་ཙཱ་གི་འདི་གི་བྱ་གི་ལག་ལེན་དེ་ཐོག་མར་ཞུགས་རྒྱུ་གི་ཅིག་ཐོག་མའི་ཀུན་སློང་ཟེར་ན་འདྲ་གི་བྱ་དེ་ནམ་ཟིག་ནས་ད་འགོ་བརྩམས་ཟིག། རྒྱལ་བའི་ལོ་ཙཱ་གི་སྐོར་འདི་ནམ་ཟིག་ག་འགོ་བརྩམས་མ་ཟེར་ན་ད་ཆུང་འདྲིས་ནས་ཟེར་གོ་ནི་ར། རེད་རེད། ཞིབ་འཇུག་སློབ་མ་ཡིན་དུས་སྐབས་སུ་ནས་བཟུང་སྟེ། ད་ཡི་གེ་ཙག་གི་ཙིག་གི་བསྒྱུར། ལོ་ཙཱ་ཙག་གི་ཙིག་གི་ཡིན་ལ་ད་དེ་ག་ཡོང་ནི་རེད། རེད་རེད་རེད། ད་འདི་ཕྱོགས་ནི་ཅིག་རང་ག་དམིགས་ཡུལ་འདྲ་འདྲ་ཡོད་ལ་ད་ཅིག་མང་བ་ན་ལོ་ཙཱ་ཟིག་ཡེད་དགོས་གི་བསམ་གི་ད་དེ་མོ་ཕལ་ཆེར་ཡོད་མ་རེད། ན་རེད་རེད། ད་ཕལ་ཆེར་སློབ་མ་ཡིན་དུས་སྐབས་སུ་སྦྱོང་བརྡར་འདྲ། གཞུག་ནས་བྱ་བ་ལས་ནོ་གི་གོ་རིམ་གི་ཁྲོད་ནས་ད་ཅིག་རྩོམ་རིག་གི་ཕྱོགས། ད་གཙོ་རྩོམ་རིག་གི་ཕྱོགས་རེད། རྩོམ་རིག་གི་ཕྱོགས་ནས་ཙག་གི་ཙིག་གི་རེད་བསྒྱུར། དེ་རེད། དེ་ནས་རེད་དྲ་ད་དེའི་རྗེས་མ་ད་དཔེ་ཆ་འདི་མོ་ཅིག་ཆ་ཚིག་ཟེར་གོ་ནི་རེད། ད་རྒྱལ་གི་ཟིག་ཡོད་གི། འདི་ཆོ་ཆི་ཟིག་ག་འབྲི་དགོས་བཏང་ནི་ཟེར་ན་ཕལ་ཆེ་བ་ད་རང་ག་འབྲི་འདུན་ཡོད་ལ་ཐོག་མར་དེ་ག་ཡོང་ནི་ཟིག་མ་རེད། ད་ཐོག་མར་གཞན་གི་སྐུལ་མ་རེད་ད། རེད་རེད་རེད་རེད། གཞན་གི་ཡིན་ན་མིན་ན་ཁྱེད་འདི་མོ་ཟིག་འབྲི་དགོས་ཟེར་ན། བསྒྱུར་ཐུབ་གི་ཟེར། བསྒྱུར་ཐུབ་གི་ཟེར་ན་ད་ང་ཁོམ་གི་མེད་གི་བསྒྱུར་མི་ཐུབ་གི་ཟེར་ན་ཡོང་ཨ་ཚིག་ལ་ད་ཁྱེད་འདི་བསྒྱུར་ཡ། ཡིན་ན་མིན་ན་བསྒྱུར་ཡ་ཟེར་ལ་ད་ཟེར་ན་ད་བསྒྱུར་བཏང་ནོ་དེ་མོ་ཟིག་རེད། རེད་རེད་རེད། ད་དཔེ་འཇོག་རྒྱུ་ན་གཏེར་ལམ་པུར་རྒྱལ་བང་སོ་ལྟ་བུ་མཚོན་རྒྱུ་ན་དེ་འབྲི་དཀའ་བ་ད་མཚོ་སྔོན་རིག་ཞིབ་འཇུག་ཚོགས་པ་གི་རྒད་པོ་ཆེ། ད་འདི་ཡིན་ན་མིན་ན་བསྒྱུར་དགོས་གི་ཟེར། འདི་བསྒྱུར་དགོས་དོན་གི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན། འདི་ལ་མཚོན་རྒྱུ་ན་དཔེ་ཆ་འདི་ལ་མཚོན་རྒྱུ་ན་པེ་ཅིན་སློབ་གྲྭ་ཆེན་མོ་གི་གནའ་དཔྱད་ཁང་གི་གནའ་དཔྱད་ཁང་དང་དེ་ནས་མཚོ་སྔོན་ཞིང་ཆེན་གནའ་དཔྱད་ཁང་གཉིས་ཀྱི་མཉམ་སྒྲིག་གི་དཔེ་ཆ་ཟིག་རེད་མོ། རེད་རེད་རེད་རེད། དེ་སོང་ན་ཨ་ཆེ་བོད་རང་གི་དེ་མོ་ཟིག་འབྲི་དགོས་དང་ན་གཏེར་ལམ་པུར་རྒྱལ་བང་སོའི་སྐོར་ནི་དཔེ་ཆ་འདི་མོ་ཟིག་འབྲི་དགོས་ན་དེ་བ་ནི་མ་རེད། དེ་ན་ད་འདི་བོད་ཡིག་ག་བསྒྱུར་བཏང་ན་ད་བོད་རང་གི་ཞེན་འདྲིས་གི་ལོག་སོང་ནི་རེད། དེ་རེད། དཔེ་འཇོག་རྒྱུ་ན། དེ་རེད། ཀློག་པ་པོ་གི་བལྟས་ན་ད་ཧ་གོ་ག། རེད་རེད་རེད་རེད། དེ་གི་ངེས་པར་དུ་བསྒྱུར་དགོས་གི་ཟེར། བསྒྱུར་དགོས་ན་ཡིན་ནམ་ན་ཁྱིས་བསྒྱུར་དགོས་གི་ཟེར་ནས། ད་ངའི་གྲོགས་པོ་ཟིག་བར་ཅིག་ག་ཡོང་ངོ་ཅིག་ཨ་ཚིག་ཐར་སྐྱེ་འདྲ་མོ་ཡོད་ལ་ཟེར་གོ་འདི་ར། རེད་རེད་རེད། དེ་ག་ད་བསྒྱུར་བཏང་ནོ་མ་གཏོགས་ཅིག་ད་འདི་ངས་བསྒྱུར་དགོས་གི་ཟེར་ནས་ཅིག་དེ་ག་མགོ་ཐོག་ད་དེ་ག་ཕལ་ཆེར་མེད་གི། དཔེ་ཆ་ཚང་མ་དེ་རེད། རེད་དྲ་ད་རྗེས་མ་ད་རང་གི་བསྒྱུར་རྒྱུ་གི་འགོ་བརྩམས། རང་གི་དཔེ་ཆ་དེ་ཅིག་བལྟས་བསྒྱུར་རྒྱུ་གི་འགོ་བརྩམས། དེ་ནས་ད་ངས་འདི་བསྒྱུར་ན་ཅིག་རིན་ཐང་ཟིག་ཡོད་གི་དེ་བསམ་བཏང་ནོ་གི་བར་དེ་རེད་ད་ཟེར་གོ་ནི་ར། རེད་རེད་རེད། ད་རང་གི་སེམས་ནི་ད་ཙིག་ཟིག་ཞིག་གི་ད་བང་འདྲ་འདྲ་ལངས་ཟེར་གོ་ནི་ར། ད་གང་ལྟར་ཀྱང་རྩོམ་པ་ཆེན་པོ་གི་ད་དགའ་བ་དྲག་པོ་གི་སྒོ་ནས། དེ་རེད་དེ་རེད་དེ་རེད། བསྒྱུར་བཏང་ནི་དེ་མོ་ཟིག་རེད། རེད་རེད་རེད་རེད། རེད་རེད། ཁོ་ཐག་རེད། དེའི་ནང་གི་ལྷག་པར་དུ་ཡིན་ན་ད་ཉེ་ལམ་ཚང་མ་གི་ཞིག་གི་ཚ་ཚ་འུར་གི་སྤེལ་གོ་ནོ། ཀྱག་འགི་ཆེ་ནོ་གི་ད་གོ་ལའི་ལོ་རྒྱུས་ཆེན་མོ་ཟེར་གོ་འདི་ཡིན་ནའང་ད་དེབ་རྒན་ཟིག་འདི་མོ་གཉིས་ཡོད་གི་ན། རེད་རེད། དེ་བཏང་ན་འདིའི་ངོས་ཐད་ནས་ད་དགེ་རྒན་གི་གོང་ནས་བཤད་གོ་གི། རང་གི་ལོ་ཙཱ་ཡིན་ནི་བར་ཟིག་ག་ཐོན་སྲིད་གི། ད་ལོ་ཙཱ་ཡིན་ནོ་འདི་གི་ཆི་ཟེར་དགོས་ནི་རེད། ད་འདིའི་དོན་སྙིང་ར་དགོས་པ་རིན་ཐང་དེ་མང་བོ་ཟིག་ཤེས་ནོ་གི་ད་འདི་ལ་གི་འཇུག་རྒྱུ་གི་འདུན་པའང་ཅིག་ཟིག་ཇེ་ཆེ་བོ་སོང་ཟེར་གོ་ག། རེད་རེད། དེ་བཏང་ན་གོ་ལའི་ལོ་རྒྱུས་ཆེན་མོ་འདི་མཚོན་ན། ད་རང་གི་ངོས་ཐད་ཀྱི་ཡང་ཅིག་བསྒྱུར་རྒྱུ་དེའི་བསམ་པ་ཅིག་ཟིག་གཞན་པ་གི་ཡང་སྔར་བཞིན་དུ་ཅིག་སྐུལ་སློང་ཡིན་ནོ་དེའི་འོག་ནས་བསྒྱུར་ཟིག། ད་འདི་ཅིག་བསྒྱུར་གོ་ནས་བར་ད་འདི་ཡིན་ན་ཅིག་དེབ་འདི་མོ་ཞིག་ཆེ་ནི་རེད། འདི་ཧ་ཅང་གི་ལས་སླ་མོ་ཟིག་མ་རེད་མོ། དེ་བཏང་ན་འདི་བསྒྱུར་གོ་ནོ་གོ་རིམ་ཁྲོད་དེ་ཕྱིར་འདང་ཟིག་བརྒྱབ་ན་ཅིག་རང་གིས་ཞིག་གི་བརྗེད་མི་ཐུབ་ནི་དེ་མོ་གི་དོན་དག་གང་གང་ཡོད་གི། ད་འདི་ད་ངས་གོང་ནས་བཤད་གོ་ནོ་དེ་རེད། ད་འདི་མཚོན་རྒྱུ་ན་གོ་ལའི་ལོ་རྒྱུས་ཆེན་མོ་མཚོན་ན་ལ་ཐོག་མར་རང་གི་བསྒྱུར་རྒྱུ་ཟིག་ལས་དེ་ག་ཡོང་ནི་མ་རེད། རེད་རེད་རེད་རེད། ཐོག་མར་ད་ལྟ་ངས་སྔོན་ཆད་ཟིག་གི་གོ་མྱོང་ནི་རེད་མོ། དཔེ་ཆ་ཐེངས་གཅིག་བལྟས་ར་མྱོང་བ། ད་འདི་བལྟས་ཡོང་དུས་སྐབས་སུ་ཆོ་རྒྱ་ནང་ན་འོད་ཟེར་ཚགས་པར་ཟེར་འཛུགས་ག། རེད་རེད་རེད་རེད། དེ་གི་རྩོམ་སྒྲིག་པ་ཟིག་ཡོད་ནི་རེད། རྩོམ་སྒྲིག་པ་དེ་གི་རི་ཤི་ཅན་གི་དེ་མོ་རྩོམ་སྒྲིག་པ་སྐད་གྲགས་ཅན་ཟིག་ཡོད་ནི་རེད། དེ་གི་དཔེ་ཆ་འོས་སྦྱོར་ཡེད་གོ་དུས་སྐབས་སུ་ད་ དུས་རབས་21གི་ནང་ང་འཛམ་བུ་གླིང་གི་མིའི་རིགས་ཀྱི་ལོ་རྒྱུས་ལ་ཆེས་ཤུགས་རྐྱེན་ཆེ་བའི་དེབ་10ཐམ་པ་ཟེར། ད་ལྟ་རིག་གོ་སོ་སོ་ན། རེད་རེད། ད་སེམས་ཁམས་རིག་པ། ལོ་རྒྱུས་རིག་པ། ཆབ་སྲིད་རིག་པ། བརྩམས་སྒྲུང་། ལྷུག་རྩོམ། ད་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་དེ་མོ་གི་དངུལ་ལོར། རེད། ད་དེ་མོ་གི་ཕྱོགས་ནས་དཔེ་ཆ་ཟིག་10ཐམ་པ་འོས་སྦྱོར་ཡོད་གི་ཡ། དཔེ་ཆ་10ཐམ་པ་འོས་སྦྱོར་ཡོད་ནོ་གི་ནང་ན་ད་དཔེ་ཆ་ལོ་རྒྱུས་དཔེ་ཆ་ད་ལྟ་གི་གོ་ལའི་ལོ་རྒྱུས་ཆེན་མོ་འདི་རེད་ཡ། དེ་རེད་དེ་རེད་དེ་རེད། འདི་འདྲ་ད་ངོ་མ་རང་གི་རྒྱ་ཡིག་གི་ལྟ་གོ་དུས་སྐབས་སུ་ད་དེ་ར་འདང་རྒྱག་ནི་མ་རེད་ད། ཅི། ཤར་རྒྱག་ག་དེ་ལ་ད་བརྩམས་སྒྲུང་ང་ལྟ་ལྟ་འདྲ་འདྲ་ལ་ཟེར་གོ་ནི་རེད། རེད་རེད། ཤར་རྒྱག་དེ་ལ་ཚུར་གི་བཞག་བཏང་ནི་མ་གཏོགས་དེ་ད་ཅིག་གོ་ལའི་ལོ་རྒྱུས་ཆེན་མོ་ཟེར་གོ་ནོ་འདི་ཆི་ཟིག་རེད། ན་འཛམ་གླིང་ལོ་རྒྱུས་ཟེར་གོ་ནོ་ར་གོ་ལའི་ལོ་རྒྱུས་ཆེན་མོ་གཉིས་ཀ་ཁྱད་པར་ཆི་ཟིག་ཡོད་གི། ད་དེ་ཅན་གོ་དེ་འདང་མ་བརྒྱབ་ནི་རེད་མོ། དེ་རེད་དེ་རེད། འདང་མ་བརྒྱབ་ནི་རེད། རྗེས་མ་དེ་རིག་གོ་སོ་སོ་ན་ཡང་ཅིག་དེབ་སྐད་གྲགས་ཅན་གི་དེབ་ཟིག་སྐོར་ཟིག་བསྒྱུར་རྒྱུ་ཟིག་དེ་གི་ད་དེ་མོ་འཆར་གཞི་ཟིག་འཐེན་ནི་དེ་ངའི་གྲོགས་པོ་ཟིག་གི་རྒྱ་ཡིག་གི་དཔེ་ཆ་གཉིས་ཀ་གསར་བ་ཟིག་དེ་དུས་སྐབས་སུ་གསར་བ་ཟིག་ཉོས་ཡོང་། ད་ངའི་ལག་བཞག་དང་ཁྱེད་ཡིན་ན་མིན་ན་འདི་བསྒྱུར་ཟིག་དེ་དུས་སྐབས་སུ་ད་ངས། དེ་དུས་སྐབས་སུ་ད་ཤེས་ཟིག་ངེས་ར། དེ་དུས་སྐབས་སུ་ད་གོ་ལའི་ལོ་རྒྱུས་ཆེན་མོ་ཟེར་གོ་ནོ་ར་ད་འཛམ་གླིང་ལོ་རྒྱུས་ཟེར་གོ་ནོ་འདི་གཉིས་ཀ་གོ་ལའི་ལོ་རྒྱུས་ལ་འཛམ་གླིང་ལོ་རྒྱུས་གཉིས་ཀ་ཁྱད་པར་ཟིག་ཡོད་གི་མོ། དེ་རེད་དེ་རེད་དེ་རེད། ཁྱད་པར་དེ་ཆི་ག་ད་གི་ཟེར་ན་འཛམ་གླིང་གི་སྤྱི་གི་ལོ་རྒྱུས་སྤྱིར་ལོ་རྒྱུས་རིག་པ་ད་སྤྱི་ལོ་སྔོན་གི་ད་དུས་རབས་4བ་ཟིག་རེད་པ། ད་ལོ་རྒྱུས་ཟེར་ནས་དཔེ་ཆ་ཟེར་གོ་ནོ་དེ་རེད་ད་འགོ་ས་ནི་རེད་མོ། སྤྱི་ལོ། དེ་རེད་དེ་རེད་དེ་རེད། དེ་ནས་ད་1967རེད་པ། དེ་མོ་ཟིག་གི་རིང་དེ་ད་1967གི་ལོ་དེ་ལ་ད་མེ་ཁི་ནེལ་ཟེར་ནི་ཟིག་གི་ནུབ་གླིང་གི་དར་འཕེལ་ཟེར་ནས་དཔེ་ཆ་ཟིག་བྲིས་ཟིག་ཡ། དཔེ་ཆ་དེ་ནས་འགོ་བརྩམས་ཏེ་ད་རིམ་གྱིས་རིམ་གྱིས་གོ་ལའི་ལོ་རྒྱུས་ཀྱི་ཕྱོགས་ད་གོམ་པ་སྤོས་ནོ་དེ་མོ་ཟིག་རེད། རིམ་གྱིས་རིམ་གྱིས་ཡོང་ན་དེ་མོ་ཟིག་རེད། རེད་རེད་རེད་རེད། ད་འཛམ་གླིང་ལོ་རྒྱུས་ད་འདི་གོ་ལའི་ལོ་རྒྱུས་ཟེར་ན་ཆི་ག་བཤད་གོ་གི་ཟེར་ན་འཛམ་གླིང་ལོ་རྒྱུས་གསར་བ་ཟེར་གོ་གི་ཡ། ཨོ་དེ་འཛམ་གླིང་ལོ་རྒྱུས་གསར་བ་ཟིག་ཡིན་ཟེར་གོ་གི། རེད་རེད། རིག་གོ་གསར་བ་ཟིག་ཁ་རིག་གོ་གསར་བ་ཟིག་གི་སྒོ་ཕྱེ་བཏང་ང་ད་ཟེར་གོ་གི་ཡ། དེ་ན་ད་ཁི་ཁྱད་ཆོས་འདྲ་མོ་ཆི་རེད་ཟེར་ན་གོ་ལ་ཅན་ཟེར་གོ་ནོ། གཅིག་གྱུར་ཅན་ཟེར་གོ་ནོ་དེ་མོ་ཟིག་རེད་མོ། རེད་རེད། དེ་གི་ནང་དོན་འདྲ་མོ་ཆི་ཟིག་རེད་ཟེར་ན་ད་འཛམ་བུ་གླིང་གི་ལོ་རྒྱུས་གཞི་མཐུན་དུ་སྨྲ་བ་ཟེར་གོ་གི་ཡ། ད་རེད་རེད་རེད། འཛམ་གླིང་ལོ་རྒྱུས་ན་གླིང་ན་གླིང་གི་གླིང་ཟིག་གི་ཡ་གླིང་ན་ལ་ཨེ་ཤ་ཡ་ཡིན་གྱི་ན་ཨེ་ཤ་ཡ་གི་གླིང་རེད་ལ། རེད་རེད་རེད། ཨེ་ཤ་ཡ་གླིང་གི་ལོ་རྒྱུས་ར། ཡོ་རོབ་ཡིན་ན་ཡོ་རོབ་གླིང་གི་ལོ་རྒྱུས་ར། དེ་རེད་དེ་རེད། ད་ཨ་རི་ཡིན་ན་ཨ་རི་གི་ལོ་རྒྱུས་ར། ཀྲུང་གོ་ཡིན་ན་ཀྲུང་གོ་གི་ལོ་རྒྱུས་ར། འཛམ་གླིང་ལོ་རྒྱུས་སྤྱི་གི་འབྲི་སྟངས་དེ་སྔོན་ཆད་གི་འབྲི་སྟངས་དེ་དེ་མོ་ཟིག་རེད་མོ། ད་གོ་ལའི་ལོ་རྒྱུས་ཟེར་དུས་སྐབས་སུ་ད་གླིང་དང་གླིང་རྒྱལ་ཁབ་དང་རྒྱལ་ཁབ་མི་རིགས་དང་མི་རིགས་ཀྱི་བར་གྱི་འབྲེལ་བ་ལ་བརྟེན་ནས་ད་ལྟ་གཅིག་སྒྲིལ་གྱི་རྣམ་པ་ལ་བརྟེན་ནས་ད། དེ་རེད་དེ་རེད་དེ་རེད། གཞི་མཐུན་གྱི་ལོ་རྒྱུས་ཟིག་བྲིས་ཆོག་གི་ཡ། ད་དེ་མོ་ཟིག་རེད། རེད་རེད་རེད་རེད། དེ་འཕྲོ་ད་དཔེ་འཇོག་རྒྱུ་ན་ངས་དེ་རིང་ཞི་མོ་བྱིས་གཉོར་ཁང་འགྱོ་གི་ནི་རེད། དེ་ཞིག་ན་ད་སློབ་ཆུང་རེད་ལ། སློབ་ཆུང་གི་སྐབས་ལོ་རིམ་དང་པོ་ཟིག་འགྱོ་གི་དུས་སྐབས་སུ། ད་ང་ཉལ་ཁར་མོ་མི་འདྲ་ཡིན་ན་མེད་དུས་སྐབས་སུ། ད་དཔེ་ལེན་རྒྱུ་ན་དགོང་མོ་ཉལ་ན། མི་ག་ངའི་རྩིབ་ནི་འདི་ག་ཡར་ཉལ་བཏང་ན་ངའི་རྩིབ་ནི་ཡར་ཁ་ཟིག་གི་ལོག་ལོག་ལས་བཞག་བཏང་ད་དེ་ག་བྲིས་ནི་རེད་མོ། རེད་རེད་རེད། དེ་ག་བྲིས་མོ། ངས་ད་ར་དེ་དུས་སྐབས་སུ་ཞི་མོ་གི་ཚོར་བ་མཚོན་རྒྱུ་ན་ད་ར་ཉལ་མ་བཞག་ཟིག་ཡ། ཉིན་ཚིག་ཟིག་ག་ད་ངས་ད་ར་ད་ཨ་ཕ་གི་མི་འདྲ་ད་གཉིས་ཀ་རིམ་ལ་ཉལ་ཟིག་ལ་ལོག་ལས་ཧ་ནང་བཞག་བཏང་། ད་ཞི་མོ་ཞིག་ག་དང་ཨ་ཕ་དེ་རིང་ད་ཉལ་རིམ་ལ་ཉལ་དགོས་ནི་ཟིག་ནས་དེ་མོ། ངས་དེའི་ཡར་སྔོན་ན་བ་གི་ཉལ་མ་བཞག་ཟིག་ཁ་ན་འགྲོ་མ་ཡིན་ཟིག་ཁ་ན་འགྲོ་མོ་མ་ཡིན་ཡ་ད། དེ་མོ་ཟིག་རེད། དེ་མོ་གི་དོན་དག་འདྲ་མོ་ཟིག་གོ་ནི་ར། རེད་རེད་རེད། ད་མང་ནི་རེད། ད་རྫོགས་ནི་མ་རེད། ད་གཙོ་བོ་རང་གི་སྐྱེ་ནོ་གི་རྩོམ་པ་གི་གོ་རིམ་གི་ཁྲོད་དུ་རེད། ད་དཀའ་སྡུག་མང་བོ་མྱངས་ནོ་ད་དེ་མོ་ཟིག་རེད། རེད་རེད་རེད། ཁོ་ཐག་རེད། ད་གོང་ནས་དགེ་རྒན་གི་དོན་དག་གཉིས་བཤད་གོ་ནོ་དེ་བལྟས་ན་ར་ད་གཅིག་ནས་རང་གི་ཕ་མ་ན་ཡོད་དོ་ནོ་བར་ནས་ར་ད་ན་ཡོད་གི་དེ་རང་གི་དེ་ཡུལ་ལ་ཡོད་གི་མ་བཏང་ང་། རེད། དེ་ཡང་གཅིག་གི་རང་གི་ཁ་ལས་ཆད་པའི་བུ་ཕྲུག་ཡིན་ན་ར་ཡང་རྒྱུན་དུ་ཉལ་གོ་རེ་ཉལ་རོགས་ན་འགྲོ་མ་ཡིན་ནོ་གི་ཐང་ཚིག་ག་བ་གི་དེ་ཁི་ཉལ་བཏང་ནོ་ཞིག་གི་དགའ་སྣང་། རེད། དེ་གི་དོན་དག་དེ་གཉིས་ཀ་ཆུང་ཆུང་གཉིས་རེད་དྲ། དེ་གི་ཞོར་ནས་ད་ཁྱོད་རང་གི་སེམས་ནས་ཞིག་དཔེ་ཆ་འདི་དང་དུ་ལས་ད་འདི་སེམས་ཤུགས་ཆེན་པོ་ཟིག་གོ་བཏང་ནོ་ཧ་གོ་ཐུབ་གི་མོ། རེད་རེད། དེ་འདང་ན་ད་ཚང་མ་གི་ཤེས། དགེ་རྒན་མཚོན་ན་ལོ་རྒྱུས་རིག་པ་བ། ད་བོད་གི་ཚང་མ་གི་ཞིག་གི་ཁས་ལེན་དགོས་ནི་དེ་མོ་དགེ་རྒན་ཆེན་མོ་རེད། དེ་ཡིན་ནོ་གི་ཁྱོད་དཔེ་ཆ་འདི་མོ་ཟིག་ད་དགེ་ཁྱོད་གི་གྲོགས་པོ་རིག་གི་བ་གི་སྐུལ་སློང་ངེ་ནི་འདི་མོ་ཟིག་བསྒྱུར་ཟེར་རྒྱུ་དེའི་ནང་ན་མང་བོ་ཟིག་འདུ་ནི་རེད་མོ། ཡང་དེ་ཡིན་དང་ན་ད་ཚང་མ་གི་ལོ་རྒྱུས་གི་སྤྱིར་གི་དོན་སྙིང་ཟིག་ན་དགོས་པ་ཟིག་ན་འདི་གི་ལ་གི་མང་བོ་ཟིག་གི་བཤད་གི་ཡོད་ནི་རེད། རེད། ད་གོ་མྱོང་ནི་ད་གང་ལ་གང་འཚམ་གི་རང་གི་བློ་གི་ལྕོགས་ཚོད་གི་མང་བོ་ཟིག་གི་ཧ་གོ་ནི་རེད། དེ་དྲ་ར་དགེ་རྒན་གི་ངོས་ཐད་ནས་ད་གོ་ལའི་ལོ་རྒྱུས་ཆེན་མོ་ཟེར་གོ་ནོ་འདི་བོད་ཡིག་ག་བསྒྱུར་ནོ་འདི་ད་ཅིག་ཁྱད་པར་གི་དོན་སྙིང་ཅི་འདྲ་བཟོ་གི་བསམ་གི། ཕྱི་གི་བ་གི་བསྒྱུར་རྒྱུ་གི་ལས་ཀ་འདི་ཡིན་གྱི་ན། ད་ང་མཚོན་གྱི་ན་དེ་ཅང་ཞོར་གི་ལས་ཀ་ཟིག་རེད། དེ་རེད་དེ་རེད། ཡིན་ན་མིན་ན་བསྒྱུར་དགོས་ནི་དེ་མོ་ཟིག་ར་མ་རེད། མ་བསྒྱུར་ན་ར་ཆོག་ནི་རེད། ཆོག་ནི་རེད། ད་ངས་ཆ་ཙིག་བསྒྱུར་ནི་རེད། ཆ་ཙིག་བསྒྱུར་དགོས་དུས་སྐབས་སུ་ཡང་གདམ་གསེས་ཡོད་པའི་སྒོ་ནས་བསྒྱུར་ནི་རེད། ད་ལོ་རྒྱུས་དང་འབྲེལ་བ་མ་གཏོགས། ལོ་རྒྱུས་དཔེ་ཆ་ལོ་རྒྱུས་དང་འབྲེལ་བ་མ་གཏོགས་གཞན་པ་ངས་བསྒྱུར་བ་མ་རེད། རེད་རེད་རེད་རེད། དེ་དང་ན་ད་ཆི་རེད་ཟེར་ན་ད་འདི་ལོ་རྒྱུས་འདི་ ཐོག་མའི་ཁུ་གི་ཀུན་སློང་འདྲ་མོ་ཆི་རེད་ཟེར་ན། ད་དཔེ་ཆ་གི་ཡར་འཕྲོག་དང་བསྒྱུར་ནི་རེད། དེ་རེད་མ་ར་ཅིག་ཙི་གེ་ཟིག་བསྒྱུར་གི་བསྒྱུར་གི་སོང་གི་སོང་གི་ད་སེམས་ན་ཡང་ཚོར་བ་ཟིག་ཆི་ཟིག་སྐྱེས་ནི་རེད་ཟེར་ན། ཨ་ཡེ་ད་ཀློག་པ་པོ་ཟིག་བ་གི་བོད་ཡིག་མི་ཤེས་ནི་ཟིག་ཡིན་གྱི་ན་འདི་ཞིག་བལྟས་གཏོང་གྱི་ན་ད་ཞེ་གི་ཧྲ་གི་ཟེར་ནོ། དེ་མོ་ཟིག་ད་སེམས་མ་ད་སྐྱེས་གཏོང་གི་མོ། ལྷག་པར་དུ་གོ་ལའི་ལོ་རྒྱུས་ཆེན་མོ་ལྟ་བུ་མཚོན་གྱི་ན། ད་འདི་སྤྱིར་བཏང་ཁུ་ག་རྒྱ་ཡིག་བསྒྱུར་གོ་དུས་སྐབས་སུ་མཁས་པ་བཞི་གིས་བསྒྱུར་གོ་མོ། རེད་རེད་རེད། དེ་ལ་ཀ་ཞུ་དག་པ་ཟིག་རེད་མོ། ཉིན་གུང་ལྔ་གིས་ལྔ་རེད་ལོ། ཉིན་གུང་ལྔ་ལོག་ད་བསྒྱུར་ནི་རེད་མོ། ད་རེད་ད་རེད། ང་ཡིན་ན་ཉིན་གཅིག་ལྷག་གཅིག་གིས་བསྒྱུར་ནི་རེད། ད་ངས་འདི་མ་ར་བསྒྱུར་གོ་དུས་སྐབས་སུ་ངའི་ཆོད་སེམས་གི་སྟེང་ན་ད། ང་རང་མཚོན་གྱི་ན་ཡིན་ན་མིན་ན་ད་ང་རང་གི་ཉིན་གཅིག་ལྷག་གཅིག་ལ་ཚར་གི་འཇོག་གོ་གི་ཟེར་ནོ། དཔེ་ཆ་འདི། རེད་རེད་རེད། ད་འདི་ཡང་དག་པ་ཟིག་བསྒྱུར་གོ་གི་ཟེར་ནོ། ཡང་དག་པ་ཟིག་བསྒྱུར་ནོ་ཟ་གི་པར་སྐྲུན་ཡེ་བཏང་ན་འདི་སུ་ཕན་ཐོགས་གི་ཟེར་ན། གཙོ་བོ་དེ་ད་ཆི་ཟེར་གོ་ནི་རེད། ད་ཕྱི་ཡིག་མི་ཤེས་ནོ། རྒྱ་ཡིག་མི་ཤེས་ནོ། རེད་རེད་རེད། དེ་གི་ཕྱོགས་གི་ཀློག་པ་པོ། བོད་ཡིག་གི་ལམ་ཁ་ནས། བོད་ཡིག་གི་ལམ་ཁ་ནས་ཀློག་གོ་ནོ་གི་ཀློག་པ་པོ། རེད་རེད། ད་དེ་ལ་ད་ཕན་ཆེན་པོ་ཐོགས་གི་བསམ། ད་དོན་སྙིང་འདྲ་མཐར་ཐུག་ན། ད་རེད་ད་རེད་ད་རེད། ད་དེའི་སྟེང་ན་ཡོད་གི། ད་རེད་ད་རེད་ད་རེད། པར་ཐེངས་གཉིས་པ་མཚོན་གྱི་ན། པར་ཐེངས་གཉིས་པ་མཚོན་གྱི་ན་ད་ནང་ཕྱི་པར་དུ་བཏབ་ནི་རེད་མོ། རེད་རེད་རེད། དེ་གྱི་ན་དེ་ཡང་ན་ནིང་གི་སློབ་སྐབས་ཕལ་ཆེར་གང་གོ་ངས་ཞུ་དག་ནི་རེད་ཞིག་གི། དེ་ཡང་ཞུ་དག་ཡེད་དགོས་དོན་གི་རྒྱུ་མཚན་ཆི་རེད་ཟེར་ན། སྔ་མ་ཞུ་དག་ད་རང་གི་སེམས་ན་ཡིད་ཀྱི་མེད་ནི་ཟིག་བྱས་བཞག་ན་ཀློག་པ་པོ་བསམ་འཆར་མང་ཡོད་ག། རེད་རེད་རེད། ཀློག་པ་པོ་གི་བསམ་འཆར་ཆི་རེད་ཟེར་ན། ཉིན་མང་ས་མང་ཅན་གོ་དེ་ངེས་པར་དུ་རེའུ་མིག་གི་སྟེང་ན་གཞུག་ག་འགོད་དགོས་གི་ཟེར། ད་དཔེ་ལེན་གྱི་ན་ཡང་མིང་ཚིག་ཁ་ཁེར་གི་ལ་ཀ་ན་དགེ་རྒན་འདི་ཟིག་གཏོང་གྱི་ན་ཧྲ་གི་ཟེར་ནས་ང་ཡི་གེ་བསྐུར་ནི་ད་སྐད་ཡོང་ནི་དེ་མོ་མང་ག། རེད་རེད་རེད། དེ་ན་དེ་རེ་རེ་ཡང་ད་འདང་རྒྱབ་ནི་རེད། ལྷག་པར་དུ་ད་ངའི་གྲོགས་པོ་ཟིག་གི་ན་ནིང་གི་སློབ་སྐབས་ནང་དེ་པར་གཞི་དང་པོ་ཡོང་ནོ་ནོ་ལ་ད་ཡོང་ནི་ཉི་མ་ནས་བཟུང་སྟེ་ད་ཁུ་གི་ད་ནག་རིལ་གདོང་དེ་ལ་རྒྱ་ཡིག་གི་མ་ཡིག་ག་ཐོ་གཏུག་གི་སྔ་མ་བཏང་ཟིག་མོ། པར་གི་ཨང་རྟགས་དང་བཅས་པ་ད་ཐ་ན། དེ་གི་ཁུ་གི་དེའི་སྟེང་ན་ད་དཔེ་ལེན་གྱི་ན་བསམ་འཆར་ཡོད་ནོ་ཡོད་ནོ་ཡོངས་རྫོགས་ཁུ་གི་དཔེ་ཆ་གི་སྟེང་ང་བཀོད། དེ་ནས་དཔེ་ཆ་ང་བསྐུར། དེ་ནས་ངས་གཞུག་གི་དཔེ་ཆ་ཁུ་གི་མ་བཅོས་ཡོད་ནོ་དེ་ལ་བལྟས། ད་འདི་དག་འདི་བཅོས་བཏང་ན་འགྲིག་གི་འདུག་ན་བཅོས། བཅོས་བཏང་ན་མི་འགྲིག་གི་འདུག་ན་བསྐྱུར། དེ་ག་དེ་ཡི་སྟེང་ད་ཚགས་སུ་ཆུད་པ་ཡི་སྟེང་ད་པར་ཐེངས་གཉིས་པ་དཔར་ནི་རེད་ཡ། རེད་རེད་རེད། ད་འགོར་དོན་གི་རྒྱུ་མཚན་འདྲ་མོ་རེད་དེ་རེད། ད་དེ་མོ་ཟིག་ནན་ཏན་ཡེད་དགོས་དོན་གི་རྒྱུ་མཚན་འདྲ་གཙོ་བོ་ཀློག་པ་པོ་བ། རེད་རེད་རེད། དེ་འཕྲོ་ད་ཁ་ཁོག་ན་མཆན་ཡོད་ནི་རེད། མཆན་སྟོང་ཚོ་ཕལ་ཆེར་གསུམ་གི་ད་ཡོད་ཀྱི་རེད་པ། མཆན་དེ་རྒྱ་ཡིག་གི་སྟེང་ན་ཡོད་ནི་མ་རེད་ཡ། མཆན་དེ། རེད་རེད། རྒྱ་ཡིག་གི་མ་ཡིག་དེ་རྒྱ་ཡིག་ག་དེ་དགོས་ར་དགོས་ནི་མ་རེད། ད་དྲང་མོ་བཤད་ན་ཀློག་པ་པོ་གི་གསལ་བྱ་ཕལ་ཆེར་ཐོན་ནི་རེད་མོ། རེད་རེད་རེད་རེད། ད་འདི་དཔེ་ལེན་གྱི་ན་རྒྱ་ཡིག་གི་པར་གཞི་འདི་རྒྱ་ཡིག་གི་དཔར་ཚད་འདི་ལོ་གཅིག་གི་ནང་ཐེངས་བཞི་བཞི་མ་དཔར་ན་ཁ་ཐོན་གི་མེད་ནི་དེ་མོ་ཟིག་རེད་རྒྱ་ཡིག། ཧ་ཅང་གི་དྲིན་ཆེ། རེད་རེད་རེད། ཧ་ཅང་གི་དྲིན་ཆེ་ཤོས་གི། ད་རེད་ད་རེད། ད་རྒྱ་ཡིག་གི་དཔེ་ཆ་གི་ནང་ན་བ་གི་ཕལ་ཆེར་ཧ་ཅང་གི་དྲིན་ཆེ་ཤོས་གི་ཁྱེད། རེད་རེད་རེད། དེ་སོང་ན་ད་ཆི་རེད་ཟེར་ན། དེ་ལོག་དེ་ཡིན་ན་ར་ད་མང་ཆེ་ཤོས་དེ་ཆི་རེད་ཟེར་ན་ཀློག་པ་པོ་སློབ་གྲྭ་ཆེན་མོ་གི། བདེན་གི་བདེན། སློབ་མ་ཡིན་ནི་རེད་མོ། རེད་རེད་རེད། སློབ་གྲྭ་ཆེན་མོ་ཡན་ཆད་གི་སློབ་མ་ཡིན་ནི་རེད། ད་དཔེ་ལེན་གྱི་ན་སློབ་གྲྭ་ཆེན་མོ་ནང་ང་ཐོན་ཐོན་ནི་ཟིག་ཡིན་གྱི་ན་ད་རྫོགས་མེད་ཅིག་ཐོན་དགོས་ཀ་ལོ་གཅིག་གི་ནང་། ད་རེད་ད་རེད། ད་དེ་ད་རེ་རེ་གཅིག་དེ་ར་དེ་དཔར་གྲངས་ཁ་ཐེམ་ནི་མ་རེད། རེད་རེད་རེད། དྲ་ད་དེ་དེ་མཆན་འགྲེལ་དགོས་ནི་མ་རེད། མཆན་འགྲེལ་དགོས་ནི་མ་རེད། ཀློག་པ་པོ་ཚད་གཞི་ཙིག་མཐོ་ག། ཆེ་བོད་ཡིག་གི་ན་ཙིག་ཙིག་རྒྱུ་ཆ་ར་དེ་མོ་དཀོན་མོ་རེད་ལ། རེད་རེད་རེད། ད་ངེས་པར་དུ་འགྲེལ་བཤད་ཡེད་དགོས་དང་ནི་རེད། ད་འགྲེལ་བཤད་ཡེད་དགོས་ནི་མི་ཚད་གི། ད་མྱི་མྱིང་ཡིན་ན་ས་མྱིང་ཡིན་ན་ད་རྒྱ་ཡིག་གི་ར་དགོས་ནི་རེད། དབྱིན་ཡིག་གི་ར་དགོས་ནི་རེད། ད་རུང་ད་འགྲེལ་བཤད་ར་དགོས་ནི་རེད། མྱི་ཟིག་ཡིན་ན་དེ་གི་ལོ་རྒྱུས་ཕྲན་བུ་ཟིག། ས་ཟིག་ཡིན་ན་དེ་གི་གནས་བབ་ཕྲན་བུ་ཟིག་ཡིན་ནམ་ན་དགོས་ནི་རེད། ད་རེད་ད་རེད་ད་རེད། ད་དེའི་ནང་ན་ལྷག་པར་དུ་ཡང་ཚིག་གི་ནང་ན་མི་གོ་ནི་ཡོད་ན་ཡང་ད་འགྲེལ་བཤད་དགོས་ནི་རེད། ད་འགྲེལ་བཤད་ལ་རིགས་འདྲ་མོ་མང་མོ། རེད་རེད། མཆན་འགྲེལ་གི་ནང་ན་རིགས་མང་ང་ཡོད། ད་གང་ལྟར་ཀྱང་ངས་ཟེར་ན་འདི་ག་བྲིས་བཏང་ན་ད་ཀློག་པ་པོ་ཚད་གཞི་ཙིག་ཟིག་མ་ཤེས་ཟིག་ཡིན་ན་ར་ད་གོ་གི་ཟེར་ནོ་དེ་མོ་ཟིག་བྱས་ཡོད་ནི་རེད། རེད་རེད། དེ་དག་ད་རྒྱ་ཡིག་གི་སྟེང་ན་ཡོད་ནི་མ་རེད། ད་རེད་ད་རེད་ད་རེད། དེ་མོ་ཟིག་རེད། རེད་རེད་རེད། ཁོ་ཐག་རེད། ད་གོང་ནས་དགེ་རྒན་བཤད་གོ་ནོ་འདི་ཐོག་མར་རྒྱ་ཡིག་ག་བསྒྱུར་དུས་ད་ཞུ་དག་པ་ཟིག་ར་ལྔ་ཡོད་གི་ཟེར་གོ། ལྔ་ཡོད་ནི་རེད། དེ་བལྟས་ཡོང་ན་ར་ད་འདི་དེབ་འདི་ཞིག་གི་བསྒྱུར་རྒྱུ་གི་ལས་ཀ་འདི་ཧ་ཅང་གི་ཞིབ་ཚགས་དཀའ་ཚེགས་ཆེ་ནོ་ཤེས། རེད་རེད། ཡིན་ནའང་དགེ་རྒན་གི་ངོས་ཐད་ཀི་རང་གི་ཁེ་རུ་གི་བཞག་སོང་ན་དུས་ཚོད་གི་ཡང་དེ་ཅིག་ཆི་ཟེར་དགོས་ནི་རེད། ཀློག་པ་པོ་ད་ཅིག་འགན་ཁུར་ཡིན་ཟེར་ན་འདྲ་གི། ལྷག་པར་དུ་བོད་ཡིག་གི་ལམ་ནས་ད་རིག་གནས་ཐོས་བསམ་གཉེར་གོ་ནི་ཟིག་ག་ཧ་ཅང་གི་དགོས་མཁོ་ཆེ་ནོ་གི་དེ་ལྷག་བསམ་ཆེན་པོ་བྱུང་ནོ་གི་ད་འདི་མོ་ཟིག་རྒྱུན་བསྐྱངས་བཏང་ནོ་དེ་དགེ་རྒན་ཆེ་རག་སོང་གོ། ད་ང་ཆེ་བལྟས་ན་ར་ད་ངས་འདི་ལས་སླ་མོ་ཟིག་མིན་ནོ་ཤེས་ཐུབ་གི་མོ། དེ་བཏང་ན་ད་ཅིག་གོ་ལའི་ལོ་རྒྱུས་ཆེན་མོ་འདི་ད་དགེ་རྒན་གི་བསྒྱུར་གོ་ནོ་གི་རང་གི་ཉམས་མྱོང་དང་ཕྱིར་ར་ཅིག་ཕྱིར་འདང་ཟིག་རྒྱག་ཡས་བཤད་ན་ད་དཔེ་ཆ་གཞན་པ་དང་ཅིག་ལོ་ཙཱ་ཡིན་ནོ་ར་མི་འདྲ་ནོ་གི་ཆ་ར་དཀའ་གནད་གང་གང་བཟོ་གི་བསམ་གི། ད་གོ་ལའི་ལོ་རྒྱུས་ཆེན་མོ་གི་རྒྱ་ཡིག་ག་སོང་གྱི་ན་ཕལ་ཆེར་ཐད་སྒྱུར་འདྲ་འདྲ་ཡེ་བཞག་གི་ཡ། རེད་རེད་རེད་རེད། ཚིག་རིས་བ་གི་ཇི་མ་ཇི་བཞིན་དུ་བསྒྱུར་བཞག་གི་ཡ། དེ་ག་བསྒྱུར་ཡོང་ན་ངས་ད་ཆི་ཟེར་དགོས་ནི་རེད། དེ་འདང་རྒྱབ་བས་དེ་དང་། འདང་རྒྱབ་དེ་དང་ད་སྤྱིར་བཏང་གི་བོད་ཡིག་གི་ལམ་ན་ཚིག་ཙིག་ཟིག་ཉུང་བསྡུས་ལ། རེད་རེད། བསྒྱུར་ན་ད་ཆི་མོ་ཟིག་ལ་བསྒྱུར་ན་རེད། དེ་ད་གཙོ་བོ་འདང་མང་ང་བརྒྱབ་ནི་རེད། ཨོ། འདང་མང་བརྒྱབ་ནི་ད་དཔེ་འཇོག་རྒྱུ་ན་རྒྱ་ཡིག་གི་ཡིག་གྲངས་1020000་པ་རེད་མོ། ཨོ་རེད་རེད། བོད་ཡིག་གི་ཚེག་བར་80་ཐམ་པ་གི་ནང་ངས་འདི་གི་བཞག་ཆོག 80་ཐམ་པ་གི་ནང་འདི་གི་བཞག་ཆོག་ནི་རེད་དྲ། ད་80་ཐམ་པ་བོ་དེ་ལ་ཡང་ཅིག་ཉུང་བསྡུས་འདྲ་མ་ཡེ་བཏང་ན་ཁ་ཅིག་བྲོ་བ་ཤོར་ད་ནི་འདྲ་མ། ཡང་ན་ཅིག་མིང་ཚིག་ཁ་ཁ་ཧྲ་ཧང་བཞག་ནི་འདྲ་མ་དེ་མོ་ཡིན་ནི་མ་རེད། རེད་རེད་རེད། དེ་གི་ངས་ཆི་ཟེར་དགོས་ནི་རེད། ད་གན་གི་མཇུག་བྱང་གི་ནང་ན་དེ་ཟེར་ཡོད་མོ། མཇུག་བྱང་གི་ནང་ན་དེ་ཟེར་ཡོད། ཚིག་གི་སྒྱུར་སྟངས་ཐད། ཁོ་གི་དྲང་ཕྱོགས་སུ་བོད་རང་སྐད་ཀྱི་ཁྱད་ཆོས་ཐོན་ཅི་ཐུབ་ཞིག་དགོས་པ་དང་། ཚིག་རེ་རེ་གི་ནང་གི་བརྡ་ཆད་ཕྱོགས་སྔོན་དུ་བོར་བ་ཟེར། དེ་འཕྲོ་ད་རང་གི་ཞེ་འདོད་དབང་བཙན་པར་བྱས་ཏེ་ཁུལ་ཆེ་བ་ཟེར། དེ་འཕྲོ་ད་མ་ཡིག་གི་ཚིག་རྩ་མ་ནོན་པར་ལྷག་རོ་སྣོན་མ་བཏབ་པ་ལ་སོགས་པ་གར་ཡང་མེད་ཟེར། དེ་གི་མ་ཡིག་གི་སྟེང་ངས་སྣོན་མ་ར་བཏབ་མེད། རེད། མ་ཡིག་གི་ནང་གི་ཐ་སྙད་གཙོ་བོ་བ་གི་ལོ་རྒྱུས་ཀྱི་ཐ་སྙད་བོར་བཏང་ནི་ར་མ་དེ་མོ་ར་མེད། ད་ཡོང་རྒྱུ་ཚང་མ་ནང་ཡོང་གི་བཞག་ད་ཡང་དེ་ལ་བསྒྱུར་ཡོད་ཟེར། དེ་རེད་དེ་རེད་དེ་རེད། ད་བོད་ཡིག་གི་བསྒྱུར་ན་སྤྱིར་བཏང་ཡིན་ན་ངས་སྤྱིར་བཏང་གི་ར་དེ་ཟེར་དགོས། ད་ཁ་ཆེ་ད་རྒྱ་ཡིག་གི་ཐད་སྒྱུར་ཡེ་བཏང་ན་བོད་ཡིག་གི་བསྒྱུར་དུས་སྐབས་སུ་ད་སྐད་ཆ་དེ་མོ་མང་ཟིག་བཤད་མི་དགོས་ཡ། སྐད་ཆ་ཉུང་ཉུང་ཟིག་བཤད་ན་བོད་ཡིག་གི་བ་གི་ནང་ཉུང་བསྡུས་ལས་ནང་བུད་ལོང་ནས་ད་རུང་གནད་ལ་འཁེལ་ནས་ད་དེ་མོ་ཟིག་རེད། དེ་གི་རྒྱུ་མཚན་གི་ད་དེའི་ཕྱོགས་ད་འདང་མང་ང་རྒྱབ། དུས་ཚོད་ར་མང་བོ་ད་དེའི་ཕྱོགས་གི་སོང་རྒྱུ་རེད། དེ་རེད་དེ་རེད་དེ་རེད། དེ་འཕྲོ་ད་དཔེ་ལེན་རྒྱུ་ན་ཐ་སྙད་ཀྱི་སྒྱུར་སྟངས་ཀྱི་ལ་ཀ་ན་ད་དེ་མོ་ཟིག་རེད། ཐ་སྙད་ཀྱི་སྒྱུར་སྟངས་ཀྱི་ལ་ཀ་ན་མཚོན་རྒྱུ་ན་དཔེ་ལེན་རྒྱུ་ན་ད་འུ་ཆོའི་བོད་ཡིག་གི་ཐ་སྙད་ད་འདི་གི་རིགས་སྒོ་འདི་ཆི་ཟིག་རེད་ཟེར་ན། ཁུ་གི་གོ་ལའི་ལོ་རྒྱུས་ཆེན་མོ་གི་རིགས་སྒོ་འདི་དག་འདི་ཆི་ག་ད་ནི་རེད་ཟེར་ན། འཛམ་གླིང་གི་ཁུ་གི་ད་ཆི་ཟེར་གོ་ན་རིགས་སྒོ་སོ་སོ་ཁྱབ་ད་ནི་རེད་མོ། རེད། དཔེ་ལེན་རྒྱུ་ན་དཔལ་འབྱོར་རིག་པ། དམག་དོན་རིག་པ། དེ་ནས་ད་དཔེ་ལེན་རྒྱུ་ན་ད་ཆེ་ལེགས་བྱང་ཟེར་གོ་ནོ། ད་རིག་གནས་ཟེར་གོ་ནོ། ཡང་ན་ཤེས་རིག་ཟེར་གོ་ནོ། ཡང་། དེ་ནས་ད་དཔེ་ལེན་རྒྱུ་ན་སློབ་གསོ། རེད། ཆོས་ལུགས། ཚན་རིག་ལ་སོགས་པ། ད་རིགས་སྒོ་ཟིག་ཡོངས་སུ་རྫོགས་པ་ད་ཁུ་ཁྱབ་ད་ནི་རེད། དེ་ལྟར་ན་ཐ་སྙད་ཡང་དེའི་ཚོགས་ཀྱི་རིགས་སྒོ་སོ་སོ་གི་ཐ་སྙད་མང་ང་ཡོད་ནི་ར། རེད་རེད་རེད། དེ་ན་ད་འུ་ཆོ་ཐ་སྙད་འདི་ད་གཅིག་གྱུར་ཡོང་ད་ནི་སྐོར་ཟིག་ཡོད་ནི་རེད། གཅིག་གྱུར་ཡོང་མེད་ནི་སྐོར་ཟིག་ཡོད་ནི་རེད། བ་གི་གཏན་མེད་ཟིག་ར་སྐོར་ཟིག་ཡོད་ནི་རེད། དེ་རེད་དེ་རེད་དེ་རེད། བསྒྱུར་མེད་ནི་སྐོར་ཟིག་ཡོད་ནི་ར། རེད་རེད་རེད་རེད། དེ་ན་ད་དཀའ་ཁག་ཙིག་ཟིག་ཡོད་ནི་རེད། ད་ལྷག་པར་དུ་དེ་ཚང་མ་དཀའ་ཁག་ཡོད་གི། ད་རྩ་མོ་བསྒྱུར་བཞག་ནོ་གི་ནང་ན་ར་དཀའ་ཁག་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་ཐ་སྙད་གཅིག་མང་ང་བསྒྱུར་བཞག་ནོ། ད་དཔེ་འཇོག་རྒྱུ་ན་ངས་དཔེ་ཟིག་འཇོག་རྒྱུ་ན་འཇར་པན་ཟེར་ནི་ཟེར། རི་པིན་ཟེར་རྒྱུ་ན་རྒྱ་ཡིག་གི། རེད་རེད། ད་བོད་ཡིག་གི་རི་པིན་ཡོད་ག། རེད་རེད། ར་གི་གུ་རི། པ་གི་གུ་པི་ན་བཞག་པིན་ཡོད་ནི་རེད་མོ། ར་སྔོན་ཆད་གི་ཡི་གེ་ནང་ན་ར་གི་གུ་རི། ས་པ་བཏགས་སྤ། གི་གུ་སྤི་ན་བཞག་སྤིན་ཡོད་ནི་རེད། དེ་འཕྲོ་ད་ཨ་འཇ་ར་བཞག་འཇར། འཇར་པན་ཡོད་ག། རེད་རེད་རེད། ལ་ཇ་བཏགས་ལྗ་ར་བཞག་ལྗར། ལྗར་པན་ཡོད་ག། ལྗར་པན་རེད། ཨོ་ལེ། དེ་གི་ད་དཔེ་ལེན་རྒྱུ་ན་ཉ་གི་གུ་ཉི། ཨ་ན་རོ་ཨུ་ང་བཞག་ཨོང་ཡོད་ག། རེད་རེད་རེད། ཉ་གི་གུ་ཉི། ཧ་ན་རོ་ཧོ་ང་བཞག་ཧོང་ཡོད་ག། རེད་རེད་རེད། དེ་དང་ན་ད་ཁྱེད་གང་ཟིག་འདེམས་རྒྱུ་དེ་ནང་ན། ད་རེད་ད་རེད། རི་པིན་ལྟ་བུ་མཚོན་རྒྱུ་ན་ངོ་མ་སྔོན་ཆད་གི་ལོ་ཙཱ་བ་རིགས་གིས་རི་པིན་ཟེར་ལ་བསྒྱུར་བཞག་རེད་ལ། དཔེ་ལེན་རྒྱུ་ན། རེད་རེད་རེད། ད་གོམས་ད་ནོ་གི་ཐ་སྙད་རེད་ལ། ད་རེད་ད་རེད་ད་རེད། དེ་རུ་དབྱིན་ཡིག་གི་ཐ་སྙད་ལ་བརྟེན་ནས་འཇར་ཕན་ཟེར་ཆོག་ས། འཇར་པན་ཟེར་ཆོག་ས་གཉིས་ཀ་ཡོད་ནི་རེད། ཡོད་གི། རེད་རེད། ད་ལྟ་གང་ན་ཆོག་ག། ད་རེད། དེ་འཕྲོ་ཨ་འཇ་ཨ་བཞག་འཇའ། འཇའ་ཕན་ཟེར་ལ་བསྒྱུར་བཞག་ནི་ར་ཡོད། ད་ལྟ་དབྱིན་ཡིག་གི་སྒྲ་བརྟེན་ནས་བསྒྱུར་བཞག་ག། དེ་འཕྲོ་ད་རི་པིན་ཁོ་རང་གི་སྐད་གི་ཉི་ཧོང་ཡིན་གོ་གི། རེད་རེད་རེད། ཉི་ཧོང་ཟེར་ན་ཁོ་གི་སྒྲ་ཁོ་ཐག་གོ་ར། ད་རེད་ད་རེད་ད་རེད། རི་པིན་ཟེར་ནོ་དེ་གི་རྒྱ་ཡིག་དེ་དེ་གཉིས་ཀ་འདོན་དགོས་དྲ་རི་པིན་གི་དེ་ག་བཏོན་ནི་རེད་མོ། ཉི་ཧོང་ཟེར་ལ་བཏོན་ནི་རེད། བོད་ཡིག་གི་དེ་ད་སྒྲ་སྒྱུར་རེད་ལ། སྒྲ་སྒྱུར་རེད། དེ་ནས་སྐོར་ཟིག་གི་དེ་ར་མ་ཧྲ་གི། ཉི་ཨོང་ཧྲ་གི། སྒྲ་སྒྱུར་ལ་ཡོང་ད་གི་ར་ནང་དོན་འདྲ་ཡོང་ད་གི། རི་པིན་ཟེར་ནོ་དེ་གི་ནང་དོན་འདྲ་ཡོང་ད་གི། རེད། ཉི་ཨོང་ཟེར་ན། ད་རེ་རེ་གི་ཐ་སྙད་རེ་རེ་གི་ཁྱད་ཆོས་བཤད་ན་ཐ་སྙད་རེ་རེ་ཁྱད་ཆོས་ཡོད་ནི་རེད། ད་རེད་ད་རེད་ད་རེད། དེ་ན་ད་ཁྱེད་གང་ཟིག་ད་དཔེ་ད་འདེམས་རྒྱུ་ད་ཞེ་གི་དཀའ་ནི་རེད། རེད། ད་ང་མཚོན་རྒྱུ་ན་ཁྱེད་ཐོག་མར་རྒྱ་གོ་བྲིས་སྐབས་སུ་ཡི་གེ་གཅིག་བྲིས། དཔེ་ལེན་རྒྱུ་ན་ད་འཇར་པན་བྲིས། ད་འདང་རྒྱབ་རྒྱབ་རྒྱབ་བཏང་ད་འཇར་པན་ཧྲ་གི་དེ་འདོད་བཏང་ནི་ར། རེད་རེད། རྗེས་མ་ཟིག་ག་གཅིག་གི་གཅིག་བཤད་ལ་ད་དེ་མི་ཧྲ་གི། ཉི་ཧོང་ཧྲ་ནི་རེད། དེ་ཁོ་རང་གི་རང་སྐད་དེ་རེད་ཟེར་ལ་དེ་ཟིག་གི། ཨ་དེ་བདེན་གི་ཟེར་ལ་ཡང་ཡང་དེ་ཕྱོགས་ག་བསྒྱུར་བཏང་ཟིག་ག། རེད་རེད་རེད། དེ་ནས་ལོ་གཅིག་གཉིས་ཟིག་འགོར་ན་ར་ཡང་འདང་རྒྱག་ཨང་ད་དེ་མ་རེད། ད་གཞུང་གི་བ་གི་རྒྱལ་སྤྱི་སྒྲ་རྟགས་ལྟར་གི་ཟེར་གོ་ནི་ན་དབྱིན་ཇི་གི་སྐད་ལྟར་འཇར་པན་ཟེར་ལ་བསྒྱུར་བཏང་ན་དེ་འགྲིག་གི་འདོད་ཀྱི། ད་དཔེ་ལེན་རྒྱུ་ན་དེ་ག་རང་ག་མཚོན་རྒྱུ་ན་ར་ད་ཅིག་ཐག་གི་མི་ཆོད་ལ་ཟེར་གོ་ནི་ར། རེད་རེད་རེད་རེད། ཐུབ་ཆོད་ཡེ་མི་ཐུབ་གི་མོ། ད་བོད་སྐད་བཤད་ཀྱི་ན་ཐུབ་ཆོད་ཡེ་མི་ཐུབ་གི་རང་ད་རེད་ད་རེད། ཐག་གི་མི་ཆོད་གི། དེ་དང་ན་ད་འགོར་དོན་འདྲ་མོ་ར་དེ་རེད། ཐ་སྙད་ཁ་ཁར་དེ་རེད། ད་ཁྱེད་མགོ་མགོ་འདེད་བསྒྱུར། ད་ནས་ལོ་གཅིག་རེ་གཉིས་རེ་འགོར་ཡང་གཞན་པ་ཟིག་བསྒྱུར། འཁོར་གི་འཁོར་གི་འཁོར་ཕྱིར་འཁོར་ཐེངས་དང་པོ་གི་དེ་ཐོན་བཏང་ནི་ར་ཡོད་གི་ད། ད་རེད་ད་རེད་ད་རེད། ལྔ་རེ་དྲུག་རེ་བྱས་ནོ་གི་ཟ་གི་ཕྱིར་འཁོར་ཐེངས་དང་པོ་གི་དེ་ད་ཧྲ་གི་པ་འདོད་ཀྱི་མཇུག་མཐར། ད་དེ་མོ་ར་ཡོད་གི། དེ་ཅན་གོ་དེ་ད་ཐ་སྙད་གི་དཀའ་ཁག་རེད། ད་རེད། དཀའ་ཁག་དེ་ཨ་ཆོའི་བོད་གི་ལོ་ཙཱ་ཡེད་གོ་དུས་སྐབས་སུ་ནམ་རྒྱུན་པར་དེ་འབྱུང་གི་ཡོད་ནི་རེད། དེ་རེད། དེ་རེད། ནམ་རྒྱུན་པར་འབྱུང་གི། ད་གང་ཟིག་ཤེས་འཇོག་རྒྱུ་དེ་དག་དེ་གཙོ་བོ་རང་གི་འདང་རྒྱག་སྟངས་ཟེར་གོ་ནི་ར། རེད་རེད། ད་དེ་མོ་ཟིག་གི་ད་རང་གི་རྣམ་དཔྱོད་རང་གི་བློ་གྲོས་དེ་ད་ནི་རེད། ད་དེ་རེད། རེད། རང་གི་འདང་རྒྱག་གོ་ནི་རེད། དེ་མ་གཏོགས་གཅིག་གི་ཁྱོད་འདུག་ཤི་ཟེར་ནི་ཡོད་ནི་མ་རེད། ད་དེ་རེད། རེད་རེད། ཁོ་ཐག་རེད། དེ་རེད། དེ་འཕྲོ་ད་བརྡ་ཆད་གི་སྐོར་ནས་བཤད་ཀྱི་ན། ད་སྐོར་ནི་དངོས་ལུགས་འདྲ། ད་དཔེ་ལེན་རྒྱུ་ན་ཅིག་རྩིས་རིག་འདྲ། ཅིག་དཔལ་འབྱོར་འདྲ་དེ་མོ་སྐོར་ཟིག་ཧ་ཆི་ཟིག་འགྲུབ་ད་ནི་རེད་མོ། བཙན་གྱིས་ཅན་གོ་དེ་ཡོད་ནི་རེད། ད་སྐྱེ་དངོས་ཅན་གོ་དེ་ཡོད་ནི་རེད། མེད་ནི་སྐོར་མང་ཡོད་ནི་རེད། ད་དངུལ་ལོར་གི་སྐོར་ཅན་གོ། འདི་ཐོན་དང་འདྲི་སྐབས་སུ་ད་ཙིག་ཟིག་ཤེས་གི་དཀའ་ནི་རེད། དཀའ་ཁག་ཡོད་ནི་རེད། ད་གཅིག་ནི་རང་ག་རྒྱུས་མེད་ཀ། གཉིས་ནི་བོད་ཡིག་ག་བསྒྱུར་མེད་ཀ། རེད་རེད་རེད་རེད། ད་ཤེས་གི་ཙིག་ཟིག་ག། དེ་འཕྲོ་ད་ཁྲིམས་ལུགས་བཟོ་ར་ནང་ན་ཡོད་ནི་རེད། ཁྲིམས་ལུགས་ཅན་གོ་འདི་ཡང་མང་ཆེ་གི་ཚིག་མཛོད་ཡོད་ནི་ར། དེ་རེད། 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 ད་ཐ་སྙད་གི་སྐོར་གི་དཀའ་ཁག་རེད། ད་རྒྱུན་པར་ད་ལོ་ཙཱ་བ་ཡོངས་རྫོགས་ཡོང་གི་འདུག། ད་འདིའི་ནང་ན་ཅིག་ཉམས་མྱོང་ཟིག་ལ་བཤད་ཀྱི་ར་མེད་གི་ཡ། ཉམས་མྱོང་ཟིག་ད་འདི་ཡིན་ན་ད་འགྲིག་གི་ཟེར་ནས་དེ་ག་བཤད་ཀྱི་ར་མེད་གི། ད་གཙོ་བོ་གང་ལྟར་ཀྱང་ཁྱེད་དཔེ་ཆ་རྒྱག་གོ་དུས་མགོ་རྔ་མ་ཚང་མ་ད་གཅིག་ཡེད་དགོས་ག། རེད་རེད་རེད། གཅིག་ཡེད་དགོས་གི། དེ་འཕྲོ་འདི་ག་ཁྱེད་ཐ་སྙད་དེ་དག་འདི་མ་གཞི་གི་རྒྱ་ཡིག་ཡིན་ན་ཆོག་གི། དབྱིན་ཡིག་ཡིན་ན་ཆོག་གི། དེ་དག་དེ་ཡིན་ནོ་ཤེས་མི་ཤེས་ཟིག་ལ་ཁྱེད་དེ་མོ་ཟིག་ལ་དེ་ག་བཞག་བཏང་ན་ཆོག་ནི་མ། ད་དེ་མོ་ཟིག་ཡོད་དང་འདྲ་ག་ཟིག་ཁྱེད་ཡིན་ན་མིན་ན་ཆེན་རྒྱག་གོ་ནི་རེད་ད། དེ་རེད། དེ་རེད། ཁྱེད་ཤེས་གོ་ནོ་འདུག་འདི་འདི་ཡིན་ཟིག། ད་དཔེ་འཇོག་རྒྱུ་ན་ངས་བཀོལ་ལོ་རྒྱུས་ཆེན་མོ་གི་ནང་ལེགས་བྱང་ཟེར་ནི་ཟིག་མོ། ལ་འབྲས་ལས་ཀ་ས་ཅག་ལེགས་བ་དེ་བྱང་ཞིང་ལེགས་བྱང་། རེད་རེད་རེད། ལེགས་བྱང་དེ་ཚང་མ་གི་སྤུས་ཀ་གོ་ད་ནི་རེད། རྒྱུ་སྤུས། རེད་རེད་རེད་རེད། ཡིན་རྒྱུ་དེ་ཡིན་ནི་མ་རེད། འདི་རིག་གནས་ཀྱི་དོན་དག་རེད། ནང་དོན་ནི་རིག་གནས་ཡིན་ནི་རེད། དེ་གི་ད་ངས་རྒྱ་ཡིག་གི་文化ཟེར་གོ་ནོ་དེ་རྒྱུ་གོ་དུས་སྐབས་སུ། ད་བོད་ཀྱི་རིག་གནས་སྤྱི་དང་ཁྱད་ཕྱེ་ནས་ད་ལེགས་བྱང་ཟེར་ནི་དེ། དེ་ག་བསྒྱུར་ཡོད། ད་དེ་ཅན་གོ་ད་རང་གི་བསྒྱུར་རྒྱུ་གི་ད་ཆི་ཟེར་གོ་ན་ཉམས་མྱོང་གི་སྟེང་ནས་དེ་ག་བསྒྱུར་བཏང་ན་མ་གཏོགས། ད་དེ་ཅིག་ཐག་ཆོད་ཙིག་ཡོད་ནི་མ་རེད། རེད་རེད་རེད། ཐག་ཆོད་ཙིག་ངོ་མ་བཤད་ན་མེད་གི་ད། དེ་རེད། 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 ད་དཀའ་ཁག་ལ་དེ་ར་བྱུང་གི་ད་ནི་རེད། བསྒྱུར་རྒྱུ་དཀའ་ཁག་དེ་ར་བྱུང་གི་ད་ནི་རེད། དེ་འཕྲོ་ད་ཚིག་གི་རེད། ཚིག་གི་དོན་དག་འདི་སྤྱིར་བཏང་ཡིན་ན་དཔེ་ལེན་རྒྱུ་ན་དཔེ་ཆ་ཡིན་ན་ད་ཅིག་རྩོམ་པ་པོ་གི་ཚིག་གི་ངོ་གདོང་ནས་མ་འཁོར་སྐད་ཆ་བཤད་ཀྱི་ཟིག་ར། ཤུགས་བསྟན་ནས་སྐད་ཆ་བཤད་ཀྱི་ཟིག། དེ་འཕྲོ་ད་རྒྱན་བཀོལ་སྐད་ཆ་བཤད་ཀྱི་ཟིག། གསང་ཐབས་སུ་བཤད་ཀྱི་ཟིག། དེ་ཡོད་ནི་རེད་མོ། རེད་རེད། རྩོམ་པ་པོ་ཧ་ཆི་རེ་ཡོད་ནི་རེད། ཤུགས་བསྟན་ན་འཇོག་རྒྱུ་སྐད་ཆ་ངོ་གདོང་ནས་ཐད་ཀར་གྱིས་བཤད་གསལ་བོ་ལ་བཤད་ཀྱི་ཟིག་ར། ཤུགས་བསྟན་ན་བཞག་གི་བཤད་ཀྱི་ཟིག། ཡང་ན་ཤུགས་བསྟན་ན་མ་བཞག་ག་རྒྱན་བཀོལ་རེ་ད་རིམ་གྱིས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 ་ཀྱི་ལེའུ་གཅིག་རེ་གཉིས་རེ་ཡང་ན་ལེའུ་10ཐམ་པ་བཟོ་བལྟས་ན་ད་གཟོད་ཁོ་གི་དགོངས་དོན་རྟོགས་ན། དེ་མོ། དེ་རེད། དེ་འཕྲོ་ད་གསང་ཐབས་སུ་བཤད་ཀྱི། གསང་ཐབས་སུ་བཤད་ཀྱི་ཟེར་ན་ཤེས་ན་གསང་བཤད་བཞག་མོ། རེད་རེད་རེད་རེད། དེ་བ་གི་ཡོད་ནི་རེད། རྩོམ་པ་པོ་ཚང་མ་ཡོད་ནི་རེད། དཔེ་ཆ་འབྲི་གོ་དུས་སྐབས་སུ། དེ་ཡིན་ན་ད་ཁྱེད་དཔེ་ཆ་ལྟ་གོ་དུས་སྐབས་སུ་ད་དེ་ད་གོ་བ་ལོན་དགོས་ནི་རེད། ད་མ་ལོན་ན་ད་ཁྱེད་ཐད་ཀ་ཐད་ཀར་གི་བསྒྱུར་རང་བཏང་ན་ད་མཚམས་མཚམས་མ་ད་ཁྱེད་དེ་མིན་ནི་སྐོར་ལོག་ལོག་ད་ནི་ཡོད་ནི་རེད། རེད་རེད་རེད། ཁྱེད་ཚིག་གི་ངོ་གདོང་ལྟར་གི་དེ་གི་གསང་ཐབས་སུ་བཤད་བཞག་ནི། རྒྱན་བཀོལ་རེ་བཤད་བཞག་ནི། ཡང་ན་ཤུགས་ལ་བསྟན་བཞག་ནི་དེ་མོ་ཟིག་ཡིན་གྱི་ན་ཁྱེད་ཚིག་གི་ངོ་གདོང་ནི་ཐད་ཀ་ཐད་ཀར་གི་བསྒྱུར་ར་ཐོངས་ལ། ད་ཆི་ཟེར་གོ་ནི་རེད། དེ་བོད་གི་ཀློག་པ་པོ་གོ་ནི་མ་རེད། རེད་རེད་རེད་རེད། རྩོམ་པ་པོ་གི་དེ་འདྲའི་སྐབས་བ་དེ་ག་འབྲི་དགོས་དོན་དེ་རྒྱུ་མཚན་ཟིག་ཡོད་དང་ནི་རེད་མོ། རེད་དྲ་ཁྱེད་བོད་གི་ཀློག་པ་པོ་ལ་ཚུར་འཁོར་རྒྱུ་གོ་དུས་དེ་ག་བསྒྱུར་དགོས་དོན་ཡོད་ནི་མ་རེད། ཁྱེད་ཐད་ཀར་བཤད་བཏང་ན་ཆོག་ནི་རེད། དེ་རེད། གསལ་བོ་ལ་བཤད་བཏང་ན་ཆོག་ནི་རེད་ད། ད་དེ་མོ་ཟིག་རེད། ད་སང་གི་འདི་ཡིན་ན་གཙོ་བོ་མ་ཡིག་བསྟན་སོ་ཡིན་ན་རྒྱ་ཡིག་རེད་ན། རྒྱ་ཡིག་རེད་ཨང་། དེ་འདང་ན་ད་འདི་ནང་གི་བརྡ་ཆད་མང་བོ་ཟིག་གཅིག་ནས་བསྒྱུར་བཞག་ནོ་དེ་གཅིག་གྱུར་མིན་ནི། དེ་གི་སྣང་ཚུལ་མང་བོ་ཡོད་ཟེར་གོ་གི། གཉིས་ནས་ཡིན་ན་ད་སྔོན་ཆད་བསྒྱུར་མེད་ནི་དེ་མོ་གི་ཐ་སྙད་ལ་མང་བོ་བྱུང་བ་ཅི་རེད་མོ། རེད། དེ་འདང་ན་ད་ཅིག་མ་ཡིག་དབྱིན་ཡིག་ར་དེ་མོ་བསྟན་མྱོང་ནི་རེད། དེ་ཅིག་བསྟན་སྟངས་དེ་ན་སྔོན་ཆད་རང་གིས་བསྒྱུར་བཞག་ནི་ཟེར་གོ་ནི་རེད། ད་ཡང་ཅིག་གོ་བ་ལེན་སྟངས་གི་ལ་གི་ཕྱིར་ར་བསྐྱར་བཅོས་ས་དེ་མོ་གི་སྣང་ཚུལ་བྱུང་མྱོང་། ད་པར་གཞི་དང་བོ། པར་གཞི་དང་བོ་དེ་སྐད་ཁྲིད་སྐབས་སུ་དབྱིན་ཡིག་ཤེས་ནི་ཟིག་གི་དབྱིན་ཡིག་ག་ཚར་གཅིག་གཏུག་ནི་རེད་ཡ། དབྱིན་ཡིག་ག་ཚར་གཅིག་གཏུག་ནི་རེད། ད་ནང་ན་རྒྱ་ཡིག་གི་ལ་ཀ་ན་ཨང་གྲངས་ནོར་ད་ནི་དེ་མོ་རེ་གཉིས་ལ་ཡོད་གི། ད་དཔེ་ལེན་རྒྱུ་ན་རེད་རེད། ཆེས་མངོན་གསལ་གི་ཤེས་ནོ་ཟེར་གོ་ནི་ར། རེད་རེད་རེད། ད་ཚིག་གི་མགོ་རྔ་བརྗེ་བཞག་ནི་འདྲ་མ་དེ་མོ་རེ་གཉིས་ཟིག་ཡོད་གི། ད་འདི་ཕན་ཆད་ན་དང་བོ་དགེ་རྒན་ན་འདྲི་རྒྱུ་མང་བོ་ཟིག་ཡོད་གི་ར། ད་དགེ་རྒན་ན་བཤད་རྒྱུ་མང་ནི་རེད། དེ་གི་ངས་འདྲི་ཤེས་སོང་ན་ད་དགེ་རྒན་གྱི་ཁོག་ན་རིག་གནས་མང་བོ་ཟིག་འགོག་ཆོག་གི་ར། ད་དུས་ཚོད་གང་ཐོན་ལ་ཡོད་གི་མོ། དེ་འདང་ན་ད་སྐབས་ཐོག་འདི་ནས་ངས་འདྲི་ན་འདོད་ནོ་ཟིག་ཡོད་ནོ་ཡིན་ན། ད་ཁ་སང་དེ་རིང་ན་ཆ་འཕྲིན་གི་དུས་རབས་རེད། དེ་ན་ཆ་འཕྲིན་གི་ལག་རྩལ་འདི་ཧ་ཅང་གི་དར་ཡོད་གི། ལྷག་པར་དུ་AI་དང་ད་DeepSeek་ལྟ་བུ་དེ་མོ་གི་མང་བོ་བྱུང་བཏང་ན་ད་ཆི་ཟེར་གོ། ཡིག་སྒྱུར་མ་ཚད་གི་ད་ཁྱབ་ཁོངས་རིག་གནས་གི་ཁྱབ་ཁོངས་གང་ཡིན་ན་ར་ད་ཅིག་ལག་རྩལ་དེ་ལ་ཀ་ནས་མང་བོ་ཟིག་ཐག་གི་གཅོད་ཐུབ་གི་མོ། རེད། དེ་འདང་ན་ཡིག་སྒྱུར་གི་ལམ་ཁ་འདི་ནས་ད་ལྟ་བར་གི་ལག་རྩལ་འདི་བཀོལ་བཏང་ན་དེའི་ཐད་དེ་དགེ་རྒན་ན་ཅིག་བསམ་ཚུལ་དྲ་ཉམས་མྱོང་ཅི་འདྲ་ཡོད་གི། ད་ཆི་ཟིག་རེད་ཟེར་ན་དཔེ་ཆ་ཟིག་འབྲི་དགོས་དུས་སྐབས་སུ་ད་ལྟ་བསམ་གཞིག་མང་བོ་གཏོང་དགོས་ག། རེད་རེད་རེད། དཔེ་ལེན་རྒྱུ་ན་རྩོམ་པ་པོ་ཁོ་རང་ལ་མཚོན་རྒྱུ་ན་ཨ་ནོ་སི་མཚོན་རྒྱུ་ན། ཁོ་གི་དབྱིན་ཡིག་གི་མ་ཡིག་གི་དེབ་དྲ་ཐེངས་བདུན་བཅོས་བཏང་ནི་རེད། དག་བཅོས་ཡིན་ནི་རེད། རེད་རེད་རེད། དག་བཅོས་ཐེངས་བདུན་ཡིན་ནི་རེད། ཁི་གི་ད་ཐེངས་གི་འདི་ད་ཆེས་མཐའ་མཇུག་རེད་མོ། ངས་བསྒྱུར་ནོ་འདི་པར་གཞི་ཆེས་མཐའ་མཇུག་གི་པར་གཞི་རེད། དེ་རེད། དེ་རེད། ཆེས་མཐའ་མཇུག་གི་པར་གཞི་གི་སྟེང་ང་ཁི་གི་གླེང་གཞི་གི་སྟེང་ང་ཆི་ཟེར་བ་ནི་རེད་ཟེར་ན། དུས་རབས་གསར་བ་རེད་ཟེར། དགེ་འདུན་གསར་བ་དགོས་གི་ཟེར། དེ་ནས་ཁོས་གླེང་གཞི་ར་གསར་བ་འབྲི་དགོས་གི་ཟེར་ནས་གླེང་གཞི་གསར་བ་བྲིས་བཞག་ནི་རེད། ཆི་ཟིག་ག་གོ་ལའི་ལོ་རྒྱུས་ཆེན་མོ་ཟེར་རྒྱུ་འདི་མོ་ཟིག་གོ་བཏང་ཟིག་ཟེར་ནོ་དེ་ད་དུས་རབས་གསར་བ་ལ་བསྟུན་ནས་གླེང་གཞི་གསར་བ་ཟིག་བྲིས་བཞག་ནི་རེད། དེ་ཡར་སྔོན་ན་གླེང་གཞི་ཡོད་ནི་རེད། ཡར་སྔོན་ན་གླེང་གཞི་ཡོད་ནི་རེད། དཔེ་ཆ་ར་ཐེངས་བདུན་ཟིག་ག་བསྐྱར་བཅོས་བཏང་ནི་རེད། དེ་ཆི་རེད་ཟེར་ན་རྩོམ་པ་པོ་གི་ད་ཐུགས་གཞིག་ལ་བརྟེན་ནས་ཡུན་རིང་བོ་ལེགས་བཅོས་ཡེད་གི་ཡེད་གི་ཡེད་གི་དེ་ག་ཡོང་ནི་རེད་མོ། དཔེ་ཆ་ཟིག་སྐད་གྲགས་ཆོད་དགོས་ན་ཟེར་གོ་ནི་རེད། འཛམ་བུ་གླིང་གི་ད་ལྟ་ཀློག་ཡེད་རྒྱུ་གི་དེབ་ཟིག་གི་ལྡོག་དགོས་ན་དེ་མོ་གི་དཀའ་ཁག་མང་ཟིག་བརྒྱུད་དགོས་ནི་རེད། ངོ་མ་བཤད་ན། དེ་རེད། དེ་རེད། དེ་བཞིན་དུ་ལོ་ཙཱ་ཟིག་ཡིན་ན་ར་དེ་རེད་ད། དེ་གི་ཁྱོད་དཔེ་ཆ་དེ་ལོ་ཙཱ་ཚུར་ར་ཡེད་བཞག་ནོ་བསྒྱུར་བཞག་ནོ་གི་དེབ་དེ་ལ་བལྟས་ན་འདོད་ན། ད་ལོ་ཙཱ་བ་གིས་ཞེ་གི་སྡུག་འདག་གོ་ནི་རེད། སྡུག་མ་བཏགས་ན། ད་ཁྱོད་དེ་སྤྱིར་བཏང་བ་ཟིག་ཡིན་ནི་རེད། ད་ཁྱོད་གོ་བརྡ་ཟིག་འཕྲོད་ད་ན་ཐང་དེ་མོ་ཟིག་ཡིན་ནི་རེད། རེད་རེད་རེད། ཆི་ཟིག་ག་ཟེར་ན་ལོ་ཙཱ་འདི་དག་འདི་གསར་རྩོམ་གཉིས་པ་ཟེར་ག། རེད་རེད་རེད། རྩོམ་པ་པོ་གི་སྲོག་ཞུགས་ད་ནི་མི་ཚད་གི་བསྒྱུར་བ་བོ་གི་སྲོག་ར་ནང་ཞུགས་ད་ནི་རེད་ཙི་གི་ཟིག། དེ་ཁྱོད་གི་ད་སྐད་ཆ་ཁྱོའི་བོད་སྐད་དེ་ནང་ད་ཁྱོད་སྲོག་ཞུགས་ད་ནི་རེད་ཡ། དེ་རེད་དེ་རེད། དེའི་མ་ཡིག་གི་ནང་སྲོག་ཞུགས་ཡོད་ནི་མ་རེད། དེའི་ཁྱོད་གི་ད་ཆི་རེད་ཟེར་ན་ད་འདི་དཔེ་ལེན་རྒྱུ་ན་དེང་རབས་སྙན་ཤལ་གི་བསྒྱུར་རང་བཏང་ན་ད་ལོ་ཙཱ་བ་གི་སྲོག་ཞུགས་ས་འགྱོ་ནི་མ་རེད། རེད་རེད་རེད། ད་ཆི་ག་བྱས་ན་ད་སྐད་ཆ་འདི་སྒྱུ་རྩལ་དང་ལྡན་པ་རེད། དེ་གི་མ་ཡིག་གི་ལ་ཀ་ན་འདི་ག་བསྒྱུར་བཞག་ན་ར་ཨ་ཆོའི་བོད་གི་བྱས་ན་སྐད་ཆ་འདི་དག་འདི་ཆི་ག་བྱས་ན་ད་ཧ་གོ་གི། ཉུང་བསྡུས་རེད། ཐག་གི་ཆོད་གི། གསལ་བོ་རེད། ད་དེ་དག་དེ་གི་དོན་དག་དེ་ད་ལོ་ཙཱ་བ་ཐུག་ད་ནི་རེད། དེ་ན་ཡུན་རིང་བོ་ཟིག་ག་ད་རུང་ཡུན་རིང་བོ་ཟིག་ག་ད་དེང་རབས་འཕྲུལ་ཆས་གི་བ་རྒྱུ་བ་རེད་དེ། རེད་རེད་རེད། ཡུན་རིང་བོ་ཟིག་ག་བ་ནི་མ་རེད་ད། རྗེས་མ་ཟིག་ག་ཤེས་ནི་མ་རེད་ད། བ་ན་ཐང་ཐང་། དེ་རེད་དེ་རེད། བ་ན་ཐང་ར་ཤེས་ནི་མ་རེད་ད། ལྷག་པར་དུ་ཆི་ཟེར་གོ་ནི་རེད་ཟེར་ན། རྩོམ་རིག་ར་ལོ་རྒྱུས་གཉིས་ཀ། ད་བསྒྱུར་དགོས་དུས་སྐབས་སུ་ཁྱེད་འཕྲུལ་ཆས་གི་ནང་ཧང་དང་མ་ར་ཐོན་དུས་སྐབས་སུ། ད་གོ་བརྡ་ཟིག་སྤྲད་བཞག་ནི་རེད། གཅིག་ནང་དོན་ཟིག་ར་གཅིག་རགས་རིམ་ནང་དོན་རགས་རིམ་ཟིག་ད་ཡོང་ད་ནི་རེད། ད་ཞིབ་ལ་ལྟ་ས་འགྱོ་ནི་མ་རེད། ཞིབ་ལ་བལྟས་ན་ད་སྐྱོན་མང་ང་ཡོད་ནི་རེད། ད་དཔེ་ལེན་རྒྱུ་ན་གཅིག་གི་ཁྱོད་བརྩམས་སྒྲུང་ཟིག་དེང་རབས་འཕྲུལ་ཆས་གི་འབྲི་གི་བཞག་ན་ཆོག་གི། དཔེ་ལེན་རྒྱུ་ན་དེང་རབས་འཕྲུལ་ཆས་གི་བསྒྱུར་གི་བཞག་ན་ཆོག་གི། དེ་བརྩམས་སྒྲུང་གི་རྩོམ་པ་པོ་ཟིག་གི་བལྟས་ན་ད་གཅིག་བལྟས་ན་ར་ཤེས་ནི་རེད། ད་འཕྲུལ་ཆས་གི་བྲིས་ནོ། དེ་ང་ཡིན་ན་དཔེ་ལེན་རྒྱུ་ན་སློབ་མ་ཆེད་རྩོམ་བྲིས་ན་ལས་བྱ་བྲིས་ན་ཆོག་གི། དཔྱད་རྩོམ་བྲིས་ན་ཆོག་གི། དེང་རབས་འཕྲུལ་ཆས་གི་འབྲི་ནི་ཡོད་གི་མོ། རེད་རེད་རེད། དེང་རབས་ཀྱི་སྙན་ཤལ་གི་ནང་ཧང་དང་འབྲི་གི་བཞག་དང་ཡ་ར་སྤེལ་རང་དང་དེ་གཅིག་བལྟས་ན་ར་ཤེས་ནི་རེད་ཡ། ཁུ་གི་ཀླད་པ་འགུལ་མེད་ནོ་གཅིག་བལྟས་ན་ར་ཤེས་ནི་རེད། ད་དེ། དེ་རེད་དེ་རེད་དེ་རེད། ད་རུང་ཙི་གེ་ཟིག་ཆི་ཟེར་གོ་ནི་རེད། ཨ་ཆོ་ད་གཞི་གྲངས་གི་མཛོད་གི་ནང་ན་མིང་ཚིག་ར་དེ་མོ་མེད་ནོ་ར་ད་ཅི་ད་རུང་སྔོན་ཐོན་མིན་ནོ་ར་དེ་མོ་འབྲེལ་བ་ཡོད་ན་ཐང་གི། མ་འོངས་པ་ན་ཤེས་ནི་མ་རེད་དྲ། དེ་རེད། ད་དེ་རེད་དེ་རེད། མ་འོངས་པ་ན་ཤེས་ནི་མ་རེད་དྲ། ད་གནས་སྐབས་ཀྱི་ད་རུང་ཡུན་རིང་བོ་ཟིག་ག་དེ་བ་ནི་མ་རེད། དྲན་སྟངས་ར་མོ་དེ་མོ་ཟིག་ཡིན། འདང་རྒྱབ་རྒྱབ་ཡོང་ན་ད་དྲན་སྟངས་ར་མོ་ད་ཆི་མོ་ཟིག་རེད་ཟེར་ན། ཁྱེད་དེང་རབས་ཀྱི་འཕྲུལ་ཆས་འདི་དག་འདི་ཟེར་ན་ཆོག་གི། སྙན་ཤལ་ཟེར་ན་ཆོག་གི། འདི་བཀོལ་ན་ཆོག་གི། བཀོལ་ན་ཆོག་གི་ར། བཀོལ་ནོ་དེ་དག་དེ་ཁྱེད་གཞུང་རྐང་ཡེ་མི་ཉན་གི། གཞུང་རྐང་ཡེ་མི་ཉན་གི། རེད་རེད་རེད། ཟུར་ལྟ་ཡེ་ན་ཆོག་གི། གཞུང་རྐང་ལོ་ཙཱ་བ་ཟིག་ག་མཚོན་རྒྱུ་ན་ཁྱོད་རང་གིས་བསྒྱུར་གོ་ནི་རེད། རེད། རང་གིས་བསྒྱུར་ནོ་ཟིག་གི་ད་ཁྱེད་འདི་བལྟས་ན། ཁྱེད་འདི་བསྒྱུར་ནོ་འདི་ལ་གཞན་པ་གིས་བསྒྱུར་ནོ་གཉིས་ཀ་གཅིག་བསྡུར་ཟེར་ནས་དེང་རབས་འཕྲུལ་ཆས་གིས་བསྒྱུར་ནོ་བ་གཅིག་བསྡུར། དེ་ནས་དེའི་ནང་གི་ལེགས་ཆ་བླངས་རང་གི་དེའི་ནང་ང་བཀོལ། དེ་ན་ཆོག་ནི་རེད། རེད་རེད། ཁོ་ཐག་རེད། ད་གོང་ནས་དགེ་རྒན་གིས་ཡིན་ན། ད་སྔ་བར་དུ་རང་གི་བརྩོན་འགྲུས་དང་དཀའ་སྡུག་ག་བརྟེན་ནས་འོང་ནོ་གི་ད་ཤེས་བྱ། ལྷག་པར་དུ་རང་གི་ཤེས་རིག་གི་ཉིང་བཅུད་ཐམས་ཅད་ད་སྦ་གསང་མེད་པར། ད་ལེ་ཚན་འདིའི་ནང་རྒྱུན་ལས་ཚང་མ་དང་མཉམ་དུ་ཁ་བརྡ་ཡེ་ནོ་བཀའ་དྲིན་ཆེ། ཡ་ཡ། ད་ཡར་སྔོན་གཉིས་ཀྱི་ལེ་ཚན་འདི་གྲ་སྒྲིག་གི་སྐོར་རེ་སྔ་ན་ར་གཉིས་ཀྱི་ཁ་བརྡ་རེ་ཡེ་ནི་རེད། རེད་དྲ། དེ་རིང་གི་ལེ་ཚན་ནང་དངོས་སུ་ཞུགས་ཡོང་ན་ང་རང་གི་མཚོན་ན་ར་ཡང་ཤེས་བྱ་དང་ཆ་འཕྲིན་མང་བོ་ཟིག་ཤེས་ཀྱི་ཡོད་གི། དེ་ནོ་གི་གཉིས་ཀྱི་ལེ་ཚན་ན་ལྟ་གོ་ནི་མང་ཟིག་ར་བསམ་ཚུལ་དེ་ཡོད་ཀྱི་རེད་བསམ་གི། རེད་དྲ་ར་ཡང་ད་དགེ་རྒན་གི་འདི་མོ་རིག་གནས་ཤེས་བྱ་མང་བོ་ཟིག་ད་དུས་ཚོད་ཐུང་ཐུང་ཟིག་གི་ནང་བཤད་རྒྱུ་དཀའ་མོ་རེད། རེད་རེད། ཡིན་དང་ན་རྗེས་མ་ཡང་དགེ་རྒན་ན་ཁོམ་ལག་རེ་བཟོ་བཏང་ན་ང་ཆོའི་ལེ་ཚན་ནང་ང་ཡོང་ངས། ད་ལྟ་མཁན་རྣམ་པའི་རེ་འདུན་ལྟར་ར་ཟེར་ན་འདྲ་གི། ད་ང་ཆོའི་ལེ་ཚན་གི་བཅར་འདྲི་དང་ལེན་ཡེ་ད་ལས་མུ་མཐུད་དུ་ང་ཆོའི་ལེ་ཚན་འདི་རྒྱབ་སྐྱོར་ཡེ་འདིའི་ནང་ཞུགས་རྒྱུ་བཀའ་དྲིན་ཆེ་ཞུ་ནི་ཡིན། ཡ་ཡ། ལགས་སོ། ལགས་སོ། ཡ། རེད། ལྟ་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།